དེ་ནི་སྒོ་མོ་གི་དེ་ནི་མཁས་པ་ཞིག་རྗེ་བློ་གྲོས་རྒྱ་མཚོ་ཟེར་མཁན་ཅིག་དེ་ང་ཅིག་ལྟ་དགོས་བྱུང་སོང་། དེ་རྗེ་བློ་གྲོས་རྒྱ་མཚོ་ཟེར་མཁན་དེ་ད་ལྟ་ང་ཚོ་གོས་ཐུང་གླང་ཆེན་དེ་ཡིན་ན་ཧ་གོ་མི་འདུག་གོས་ཐུང་གླང་ཆེན་དེ་ཨ་ཡིན་ན་ཞིག་གསུངས་སོང་། དཔེ་ཆ་དེ་ང་ལ་ཡོད། དེ་གི་རྣམ་འགྲེལ་བྱས་པར་ཅི་ནུས་དེ་འདྲ་གསུངས་ཡོད་རེད། མདོ་སྡེ་པས་རྟོགས་པའི་རྟགས་གསལ་ཟེར་ཡ་དེ། ཨ་ནི་ཆོས་གང་ཞིག་ཡིན་ཀྱང་རང་གི་རྒྱུ་རྐྱེན་ལས་མ་སྐྱེས་པ། རེད་བ། རང་གི་རྒྱུ་རྐྱེན་ལས་མ་སྐྱེས་པ། རྟོག་པའི་རྣམ་ཆ་ཙམ་དུ་གྲུབ་པ་ཅིག་ལ་རྟོག་པའི་རྟགས་ཟེར་གྱི་རེད། རྒྱུ་རྐྱེན་གྱིས་བྱས་པ་མ་ཡིན་པ། རེད་བ། རྟོག་པའི་རྣམ་ཆ་ཙམ་དུ་གྲུབ་པ་ཅིག་ལ་རྟོག་བཏགས་ཟེར་གྱི་རེད། རྒྱུ་རྐྱེན་གྱིས་མ་བཅོས་པ་ཅིག་ནི་རྟོག་པའི་རྣམ་ཆ་ཙམ་དུ་གྲུབ་པ་ཅིག་ལ་རྟོག་བཏགས་ཟེར་གྱི་རེད། དེ་འདྲ་གསུངས་ཤག་མདོ་སྡེ་པའི་ལུགས་ཀྱི་རྟོག་པའི་རྟགས་གསལ་དེ་ཡིན། དེ་འདྲ་ཡིན་ཙང་མདོ་སྡེ་པའི་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲ་དེ་ག་རེ་བྱེད་ཀྱི་རེད་ཟེར་ན་རྒྱུ་རྐྱེན་གྱིས་བྱས་པ་དེ་བྱེད་ཀྱི་རེད། སེམས་ཙམ་པའི་ལུགས་ཀྱི་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲ་དེ་ག་རེ་བྱེད་ཀྱི་རེད་ཟེར་ན་ག་རེ་བྱེད་ཀྱི་རེད། རྒྱུ་རྐྱེན་གྱིས་བྱས་པ་དེ་བྱས་པ་ཡིན་ན་ཁྱབ་ཆུང་འགྲོ་གི་རེད། རང་གི་མཚན་ཉིད་གྲུབ་པ་བྱེད་ཀྱི་རེད། རང་མཚན་གྱིས་གྲུབ་པ་བྱེད་ཀྱི་རེད་ཟེར་བ། ཐལ་འགྱུར་བའི་གི་རང་རྒྱུད་པའི་ལུགས་ཀྱི་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲ་དེ་ག་རེ་བྱེད་ཀྱི་རེད་ཟེར་ན། བདེན་གྲུབ་བྱེད་ཀྱི་རེད། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཡུལ་རང་ངོས་ནས་གྲུབ་པ་དེ་བྱེད་ཀྱི་རེད། ཡང་ད་ཅི་ཞིག་ཡིན་ས་རེད། གྲུབ་མཐའ་གོང་མ་འོག་མས་བཞག་པའི་གི་དེ་ནི་ལྟ་བ་དེ་གྲུབ་མཐའ་གོང་མ་གོང་མ་ལ་ཡང་འཇུག་ཡས་ཀྱི་སྦ་ཏི་འདྲ་པོ་ཅིག་ཡིན་ས། དེ་ཡིན་ས་རེད་བ། ཚད་འདྲ་པོ་ཅིག་ཡིན་ན་ཁོ། མདོ་སྡེ་པའི་ལུགས་རྟོག་པས་བཏགས་ཙམ་ཟེར་ཡ་དེ་ཁོ་ད་ཅིག་བློ་སྦྱོང་བ་འདྲ་པོ་ཅིག་མ་གཏོགས་ཁོ། ཕར་ཕྱོགས་ཀྱི་ཡུལ་དེ་ཡོད་མེད་ལ་བློ་ལ་རག་མ་ལས་མཁན་འདྲ་པོ་ཅིག་ད་སེམས་ཙམ་པའི་གི་རྟོག་པས་བཏགས་ཟེར་དེ་དེ་ལས་ཏོག་ཙམ་ཅིག་རྒྱབ་ཤ་འདྲ་བོ་ཅིག་འཕེན་པ་ཡིན་ན་རྒྱབ་ཤ་ཞིབ་ཙམ་ཅིག་ཁོ་རྟོག་པ་ལ་རག་དེ་ལས་ལས་དེ་ཅིག་ཐལ་འགྱུར་བའི་རྟོག་པས་བཏགས་ཟེར་ཡ་དེ་ཁོ་ཏག་ཏག་ཕྱེད་ཀ་འདྲ་བོ་ཅིག་ཡུལ་ངོས་ནས་ཚུར་གྲུབ་དགོས་རེད་བ། བློ་ཡིས་ཕར་བཞག་དགོས། གཉིས་ཀ་ཕྱེད་ཀ་ཕྱེད་ཀ་ཡིན་འདྲ་བོ་ཅིག་ད་དབུ་མ་ཐལ་འགྱུར་བའི་རྟོག་པས་བཏགས་ཟེར་ཡ་དེ་དཔེ་དེ་ཆ་ཚང་ཁོ་བློ་འབའ་ཞིག་ལ་རག་ལས་མཁན་ཅིག་ཡུལ་རང་ངོས་ནས་ཅུང་ཟད་ཅིག་མ་གྲུབ་པ་ཅིག་རྒྱབ་ཤ་ཚང་མ་ཁོ་བློ་ཡི་ཐོག་ནས་ལས་ཚར་མཁན་འདྲ་བོ་ཅིག་དེ་འདྲ་ཞིག་གོ་དགོས་འདུག་ཨ། ད་འདི་ག་འདྲ་རེད་ཟེར་འདིར་ཏོག་ཙམ་དཔྱད་པ་བྱས་འདུག་ད་འདི་ཁ་ཐུག་གི་མདོ་སྡེ་པའི་ལུགས་ཀྱི་རྟོག་པས་བཏགས་ཙམ་དེ་ག་འདྲ་རེད། རྟོག་པས་བཏགས་ཙམ། ད་ས་བཅད་གསུམ་པ་དེ་ག་འདྲ་རེད། ཨ་ལེ། ད་རང་མཚན་ཁོ་ན་ཡིན་པ་དགག་པ་དེ་ལ། རང་མཚན་དུ་མི་རིགས་པ་དང་སྒྲ་དོན་དུ་རིགས། སྒྲ་དོན་དུ་རིགས་པ་མིན་འགྲོ་ཅན་དེ་རེད། སྒྲ་དོན་རིགས་པ་རེད་རེད་འདུག་ཟེར་བའི་ཁ་ཚོ་གཅིག་ག་རེ་ཟ། གང་འདུག་ཟེར་ཏེ། ཨ་ལེ་འོང་འདི་འདུག་ཟེར་བ་ང་ལ་སྙིང་གི་ཅི་ཡ་ད་གིན། བྱས་ཙང་ངས་འདི་ག་དུས་ཡིན་ན་སྒྲ་དོན་དུ་རིགས་པ་ཡིན་གྱི་རེད་བསམ་སྟེ། འདི་སྒྲ་དོན་དུ་རིགས་པ་ཡིན་ས་རེད་ད། ཁ་ཚོན་འདི་རྒན་འདི་གཅིག་ཁུ་འདུག་དེ་རེད་པས། ཨ་ལེ། སྒྲ་དོན་དུ་རིགས་པ་ཡིན་ས་རེད་ད། ཨོ། ཡ་ད་དེ་འདྲ་ཟེར་ཏན་ཏན་ཡིན་ཟེར་དེ་སྒྲ་དོན་དུ་རིགས་པ་ཡིན་ས་རེད་གསུངས། འོ་ལ་ཤོག་གྲངས་ལྟ་དུས་ཙ་ནས། འོ་ལ་མ་གི་མ་ས་ཤེས་འོ་ལ་མ་ལྟ་འོང་དུས་ཙ་ནས། རང་མཚན་དུ་མི་རིགས་པ་དང་། སྒྲ་དོན་དུ་རིགས་པ་ཡིན་ས་རེད། དང་པོ་ནི་ཟེར། རྫས་གཅིག་ལ་ངོ་མ་རེད། རྫས་ཐ་དད་ལ་ངོ་བོ་གཅིག་པ་དང་། རྫས་ཐ་དད་ལ་ངོ་བོ་གཅིག་པ་དང་རྫས་གཅིག་ལ་དུ་མ་བློ་འཁྲུལ་པ་ཡིས་བསླད་ཅིང་བཏགས་པ་ཡིན་ཏེ་ཟེར། དང་པོ་མ་འཁྲུལ་བའི་གི་གཟུགས་ལྡན་གྱི་དོན། རྫས་ཐ་དད་པ་རྣམས་རང་གི་ངོ་བོ་ཉིད་ཀྱིས་འབྲེལ་བ་མེད་པ་ནི། རྫས་གཅིག་རྫས་ཐ་དད་དུ་གྲུབ་པ་མེད་པའི་ཕྱིར། ད་རྫས་ཐ་དད་ལ་ངོ་བོ་གཅིག་པ་ཡིན་པ་དང་རྫས་གཅིག་ལ་ངོ་བོ་ཐ་དད་ཡིན་པ་དེ། ཨ་ནི། བློ་འཁྲུལ་པའི་གི་དེ་ནི་བཏགས་པ་རེད་བ། བཏགས་པ་ཡིན་པ་ག་རེ་ཟེར་ན། བློ་དང་པོའི་ངོ་ལ་ག་རེ་ཡོད་རེད། དང་པོ་མངོན་སུམ་གྱི་ངོ་ལ་ག་རེ་ཡོད་རེད། དང་པོ་མ་འཁྲུལ་བའི་གི་དེ་ནི་གཟུང་ངོ་ལ་ག་རེ་ཡོད་རེད་ཟེར་ན། རྫས་ཐ་དད་དེ་རྫས་ཐ་དད་རང་རེད། རྫས་གཅིག་རྫས་གཅིག་རང་རེད་མ་གཏོགས། རྫས་ཐ་དད་ཡིན་པ་དེ། རྫས་གཅིག་ཡིན་ངེས་དེ་རྫས་ཐ་དད་ཡིན་པ་དེ་སྣང་གི་མ་རེད། རྫས་ཐ་དད་ཡིན་པ་དེ་རྫས་གཅིག་ཡིན་པ་སྣང་གི་མ་རེད་ཟེར། འོ་དེ་རེད། རང་མཚན་དུ་མི་རིགས་པ་ཟེར་དེ་དེ་རེད་ད། ད་སྒྲ་དོན་དུ་རིགས་པ་དེ་རེད། གཉིས་པ་ནི་ཟེར། རྫས་གཅིག་པོ་དེ་ལ་འདི་ནི་སྤྱིའོ། འདི་ནི་ཁྱད་པར་རོ་ཞེས་བྱ་བའི། བྱེ་བྲག་སོ་སོ་ཐ་དད་པའི་ཆ་འདི་ནི་ཆོས་ཅན་ཟེར། སྟོང་ལམ་ལ་སྣང་བའི་དེ་ཁོ་ན་ལ་གནས་ཏེ་སྒྲ་དོན་ཡིན་པའི་ཕྱིར་མི་འདོད། འདུག་བ། དེའི་རྩ་དེ་གོང་མ་གི་ས་བཅད་དེ་ཏན་ཏན། ཨ་ནི་སྒྲ་དོན་དུ་མི་རིགས་པ་མ་རེད། སྒྲ་དོན་དུ་རིགས་པ་ཏན་ཏན་རེད་ཤག་དེ། སྟོང་ལམ་ལ་སྣང་བའི་དེ་ཁོ་ན་ལ་གནས་ཏེ་སྒྲ་དོན་ཡིན།